ཡ། རྣམ་པ་ཚོ་སྐུ་ཁམས་བཟང་། དེ་ཉིན་འདིའི་བར་དུ་གམ་པ་ཇོ་ལྷ་ཡིན། ད་ད་རེས་རྣམ་པ་ཚོ་ནས་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ད་ང་ཚོ་2021ལོ་ནང་ལོ་ནང་རྒྱལ་བ་རིན་པོ་ཆེ་གིས་བཙུགས་བྱས་འཇོག་གི་མང་གཙོ་དེ་མགོ་རྟིང་སློག་ད་དེའི་རྗེས་སུ་ནང་ལོགས་ར་སྤུ་ཁ་ལུག་གི་ད་རུས་སྲུང་མཉམ་འབྲེལ་ཕུང་འདྲེ་དེ་ཚོས་ག་རེ་བཙུགས་བྱས་ཡོད་རེད་ཟེར། རུས་སྲུང་མཉམ་འབྲེལ་གི་དེ་ཉིད་ཀྱི་ར་སྤུ་ཁ་ལུག་གི་ད་དེ་ཅིག་བཙུགས་ཡོད་ར་ཡོད་ནོ། འོ་ད་གཞུང་གསར་པ་ཅིག་ད་གཞུང་གསར་པ་དེ་ག་རེ་བྱས་ཟེར་ན། 2026ལོ་ནང་ལོགས་ད་ཁོ་ཚོས་ཨ་ཅེ་འོས་བསྡུ་བྱེད་ཀྱི་ཡིན་མདོག་མདོག་བཤད་ཀྱི་འདུག་ད། ཡིན་ན་འོས་བསྡུ་བྱེད་ཀྱི་ཡིན་མདོག་མདོག་བཤད་འདི་ཡ་དེའི་ནང་ལོགས་ནང་ག་རེ་རེད་ཟེར་བ་ཡིན་ན་རྣམ་པ་ཚོ་ནང་ཨན་ཅེ། ད་དེའི་བརྒྱུད་རིམ་གྱི་ཐོག་ནས་ག་ལ་གང་འཚམ་ཅིག་ད་སླེབས་ཡ་རེད། ད་དེ་ནང་ལོགས་ནང་ད་ཡོད་མཉམ་ཞུགས་བྱེད་མཁན་དེ་གི་ར་སྤུ་ཁ་ལུག་གི་ད་ད་ལྟ་གི་ག་ལ་གི་རུས་སྲུང་མཉམ་འབྲེལ་ར་སྤུ་ཁ་ལུག་ཕུང་འདྲེ་དེ་ཚོས་བཙུགས་བྱས་འཇོག་གི་དེ་སྐད་ལ་ཡ། ཨ་ནི་ད་མཉམ་ཞུགས་བྱེད་མཁན་སུ་རག་གི་རེད་ཟེར་བ་དང་། ད་མཉམ་ཞུགས་བྱེད་མཁན་བྱེད་མཁན་བྱེད་མཁན་ཟེར་ད་དྲ་རྒྱ་གི་ཐོག་ནས་མི་ཚོ་གི་དྲི་བ་མང་པོ་ཅིག་དྲིས་ཡོད་རེད། ད་ཡིན་ན་ཁ་སང་དང་པོ་ནང་མི་མང་གིས་སྐུ་ངོ་བློ་བཟང་སེང་གེ་དྲི་བ་དྲིས་ཡོད་རེད། སྐུ་ངོ་བློ་བཟང་སེང་གེ་མཉམ་ཞུགས་བྱེད་ཀྱི་མེད་ལབ་རེད། ད་ཁ་སང་ཡང་བསྐྱར་ག་རེ་དྲིས་ཤག་ཟེར་ཡིན་ན་མི་མང་ད་དེ་ནང་བུ་ཆུང་ཀ་དྲ་ལབ་རེད་མ་རེད། འོ་ད་ཁོ། སྐྱིད་སྡུག་ལོ་འདུག་ཟེར་དྲི་བ་དྲིས་ཤག་ཡིན་ན་སྐྱིད་སྡུག་གིས་དེ་ལ་མཉམ་ཞུགས་བྱེད་ཀྱི་མེད་ཟེར་འདུག་བཤད་འདུག་ད་དེ་དང་མཉམ་དུ་ནང་ད་ནང་ང་ཚོས་དེ་ཀྱི་ང་ཚོས་བཀྲ་ཤིས་རྟགས་བརྒྱད་ལུག་རྫི་གི་ད་སྐད་ཆ་ཅིག་འདུག་ཟེར་བཤད་ཡོད་ད་སྔོན། ད་དེ་རྣམ་པ་ཚོ་གིས་མཐོང་ཚར་མདོག་ཁ་པོ་རེད། མཐོང་མིན་གྱི་ཆ་ནས་ང་ཚོ་ཨན་ཅི་ལུག་རྫི་གི་སྐད་ཆ་དེ་ང་ཚོ་ཅིག་མཉམ་དུ་ད་དེ་དེའི་རྗེས་སུ་ནང་ལོགས་ལུག་རྫི་གི་སྐད་ཆ་ནང་ལོགས་མ་བྱས་ནས་བྱས་ནས་བཤད་ཡ་ཡིན་ཟེར་རྣམ་པ་ཚོ་ལྟོས་ཞུ་ཡ་ཡིན། དང་པོ་ང་ཚོ་མཉམ་དུ་ད་ཡིན་ད། མི་མང་རྣམ་པ་ཚོ་ལ་ང་བཀྲ་ཤིས་སྟོབས་རྒྱལ་ལུག་རྫི་ངོས་ནས་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ཅིག་སོ་ཤལ་མི་ཌི་ཡ་ནང་མ་ཐོན་ནས་ཟླ་བ་འགའ་ཤས་ཅིག་ཕྱིན་བཞག་པ་རེད། ཡིན་པ་ན་ང་ཁ་སང་ལྡི་ལིར་འགྲོ་དགོས་ཡ་བྱུང་སོང་། ལྡི་ལི་ལ་ང་བོད་སྨན་སྨན་ཁང་འདུག་གསར་འཛུགས་བྱས་པ་འདི་སྐབས་ལ་མི་མང་པོ་ཞེ་པོ་ཞིག་ཐུག་སོང་། ཐུག་གི་རེད་བ་དེ་ད། མི་ཚང་མ་གི་དྲི་བ་ག་རེ་ཡོང་གི་འདུག་ལབ་པ་ན་བཀྲ་ཤིས་སྟོབས་རྒྱལ་ཁྱོད་སྲིད་སྐྱོང་ལངས་ཀྱི་ཡིན་དང་མིན་ཟེར་དྲི་བ་སླེབས་བསྡད་འདུག་དེ་ང་ལ་ཐུག་མཁན་གྱི་དྲི་བ་རེད། ང་ལ་མ་ཐུག་མཁན་གྱི་བསམ་བློ་ནང་དེ་ཡོད་བསྡད་པ་ཅིག་ངས་གསལ་བོ་ཧ་གོ་ཐུབ་ཀྱི་འདུག་ཞུ་གི་ཡིན། དང་པོ་དེ་ལ། གཉིས་པ་དེ་ལ། ངས་ག་རེ་ལབ་གི་ཡོད་ཟེར་ན་ང་ཚོ་ལ། ང་བཀྲ་ཤིས་སྟོབས་རྒྱལ་སྲིད་སྐྱོང་ལངས་དང་མ་ལངས་དེ་དྲི་བ་མ་རེད་ཞུ་གི་ཡོད། སྲིད་སྐྱོང་ག་འདྲས་ཤིག་དགོས་ཀྱི་རེད་ཟེར་དེ་དྲི་བ་གཙོ་བོ་ནས་གཙོ་བོ་དེ་ཆགས་བསྡད་ཡོད་རེད། ད་ང་བཀྲ་ཤིས་སྟོབས་རྒྱལ་ལབ་པ་ན། སྲིད་སྐྱོང་དེ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གཉིས་ཀྱི་དྲི་མ་ཙམ་མེད་མཁན་མི་ཅིག་དགོས་ཀྱི་ཡོད་རེད། དེ་ག་རེ་བྱས་ནས་ལབ་པ་ན། འདས་པའི་གི་ལོ་10གི་ནང་ལ། ཁོ་རང་གཉིས་ཀྱིས་བཟོས་བཞག་པའི་དཀའ་ངལ་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ལྷུང་བ་རེད། ང་ཚོ་སྤྱི་ཚོགས་འདི་དེ་ཧ་གོ་ཐུབ་དགོས་ཀྱི་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གསུང་སྐད་ཤོར་བཅུག་པ་རེད། མི་དེ་གཉིས་ཀྱིས། ད་སྐྱབས་མགོན་རིན་པོ་ཆེ་གསུང་སྐད་ག་དུས་ཤོར་བ་རེད། ག་འདྲས་རེད་ཟེར་ཏེ་དྲི་བ་དེ་ཡོང་སྲིད་ཀྱི་རེད། ཁྱེད་རང་བསམ་ན་གསུང་སྐད་ཤོར་ཡོད་རེད། ངས་རིམ་པས་བྱས་ནས་འགྲེལ་བཤད་རྒྱབ་ཆོག་གི་རེད་ཞུ་ཡ་ཅིག་ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི། ང་རང་ཚོ་མི་ཚང་མས་ཀྱི་ཀླད་པ་བསྡད་དགོས་ཡ་གི་ཀླད་པའི་ནང་བསྡད་ཐུབ་ཀྱི་མི་འདུག་འདི་ངས་གསལ་བོ་ཧ་གོ་ཐུབ། འདི་ང་རང་ཚོ་བསོད་བདེ་བསོད་ནམས་ཀྱིས་མ་འདང་བ་ནི་རེད། ང་རང་ཚོ་གི་ག་རེ་དཀའ་ངལ་བྱིན་འདི་ངས་ཧ་གོ་ཐུབ་ཀྱི་མི་འདུག་དངོས་གནས་བྱས་ན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ད་གཅིག་གཅིག་བྱས་ནས་ང་ཚོ་ཉན་དགོས་འདི་མི་འདུག་འདི་ཞུ་གི་འདུག་ད་སྐྱབས་མགོན་རིན་པོ་ཆེ་གསུང་སྐད་ཤོར་དགོས་ཡ་ད་ང་ཚོ་སྤྱི་ཚོགས་དེ་དཀའ་ངལ་ནང་ལྷུང་དགོས་ཡ་དེ། གཙོ་བོ་ནི་གཙོ་བོ་དེ་ད་མི་ངན་འདི་གཉིས་རེད། འདི་དང་མཉམ་པོ་ང་རང་ཚོ་མི་མང་ཚང་མ་གི་ནོར་བསྡད་པ་འདི་ཧ་གོ་ཐུབ་དགོས་ཡ་དེ་གལ་ཆེན་དོན་ཆེན་ཞིག་རེད། ཕར་ལ་མཛུབ་གུ་གཅིག་བཙུགས་དགོས་དུས་ཚུར་ལ་མཛུབ་གུ་ལྔ་བཙུགས་ཡོད་ལབ་དུས་འདི་བཙུགས་དགོས་ཀྱི་འདུག་ནོར་བ་དེ་ཁས་ལེན་ནས་བསྒྱུར་བཅོས་བཏང་བ་ན་འདི་མཁས་པ་རེད། ནོར་བ་དེ་ཁས་མ་ལེན་བསྡད་པ་ན་འདི་ལས་ལྐུགས་པ་མི་མེད་བསྡད་པ་ཅིག་འདི་གསལ་པོ་ཅིག་ལབ་ཡོད། འོ་ཡ། ད་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གཉིས་སྲིད་སྐྱོང་ལ་ག་འདྲས་བྱས་ནས་འཁོད་པ་རེད་ཟེར་ན། ཆོལ་ཁ་ཆོས་ལུགས་དང་འཐེན་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་དང་ད་ག་ནང་བཞིན་དགའ་མོས་དགའ་ཐོག་ལ་འཁོད་བཞག་པ་ཅིག་རེད་མ་གཏོགས་ཁོ་རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་ལ་ཕན་གྱི་རེད་པས་ཟེར་ནས་འཁོད་བཞག་མཁན་ཞིག་རེད་པས་ཟེར་ན་མ་རེད། མིན་པའི་རྒྱུ་རྐྱེན་ལ་བརྟེན་ནས་ད་ལྟ་སྤྱི་ཚོགས་དེ་དཀའ་ངལ་ཆེན་པོ་འདི་ནང་ལྷུང་བཞག་པ་ཅིག་རེད་ཞུ་གི་ཡོད། ད་འདི་དང་མཉམ་པོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་སླེབས་ཡོང་གི་རེད། སླེབས་ཟིན་པ་ཅིག་རེད། ད་འདི་ངས་ག་རེ་འབོད་སྐུལ་ཞུ་གི་ཡོད་ཟེར་ན། ད་ད་ལྟ་ཡོད་བསྡད་པའི་གི་ལས་ཐོག་སྤྱི་འཐུས་འདི་གའི་ནང་ནས་བརྒྱ་ཆ་70 80ཅིག་དགོས་ཀྱི་མ་རེད་ཞུ་གི་ཡོད། ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན། ང་རང་ཚོ་དཀའ་ངལ་ནང་ལ་ལྷུང་བཅུག་མཁན་མི་རིགས་གཅིག་སུ་རེད་ཟེར་ན་དེ་གའི་དེ་ཡང་རེད། ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན། ད་ད་ལྟ་ང་ཚོ་ནེ་པ་ལི་རྒྱལ་ཁབ་ལ་དཔེ་ལྟ་ཆོག་གི་རེད། དཔེ་ལྟ་ཆོག་ཆོག་ཡོད་བསྡད་པ་ཅིག་རེད། སྤྱིར་བཏང་གི་ནེ་པ་ལི་རྒྱལ་ཁབ་དེ་རྒྱལ་ཁབ་ཆུང་ཆུང་ཅིག་དང་ཅིག་དཔལ་འབྱོར་གྱི་ཆ་རྐྱེན་མེད་དེ་ཉིད་འུ་ཐུག་པོ་ཅིག་ལ་བརྩི་གི་ཡོད་དེ། ཡིན་ན་རྒྱལ་ཁབ་དེ་གི་མི་མང་གི་འགན་འཁྱེར་བའི་ཐོག་ནས་ད་ལྟ་ཉི་མ་འགའ་ཤས་སྔོན་ལ་བྱས་བཞག་པའི་གི་ལས་གཞི་དེ་འཛམ་བུ་གླིང་དཔེ་ལྟ་དགོས་ཡ་ཅིག་དེ་དཔེ་ལྟ་ལོག་ཡ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་མི་རིགས་དེ་གའི་ འགན་འདི་འདྲ་ཞིག་འཁྱེར་དགོས་ཀྱི་འདུག་མི་མང་འགན་འདི་འཁྱེར་དགོས་ཀྱི་འདུག་ལབ་ཡ་ཅིག་རེད། ད་དེ་ག་འདྲས་རེད་ལབ་པ་ན། ད་ལབ་སྲིད་ཀྱི་རེད། ཁོང་ཚོ་ལྐོག་ཟ་རུལ་སུངས་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ནས་ཆབ་སྲིད་པ་དེ་གྱད་ཀྱིས་རྒྱུ་མཚན་འདི་ལ་ལྟ་ནས་ཐུག་བཞག་པ་ཅིག་རེད། ང་ཚོ་ག་འདྲས་རེད་དྲི་བ་དེ་ཡོང་སྲིད་པ་རེད། དཀའ་ངལ་གཅིག་པ་རེད། མིང་མ་འདྲ་མ་འདྲ་བ་རེད། མདོག་མ་འདྲ་བ་མ་འདྲ་བ་རེད། སྤྱི་བཏང་གི་བྱས་པ་ན་བློ་ཁོག་ལབ་པ་ནི་མི་བསད་ཡག་གི་བློ་ཁོག་དང་རྐུ་མ་རྐུ་ཡག་བློ་ཁོག་མ་འདྲ་མ་འདྲ་རེད་བ། ད་ག་ནང་བཞིན་གྱི་ང་ཚོ་དེ་མ་འདྲ་མ་འདྲ་ཅིག་བརྩི་དགོས་ཀྱི་རེད། ཁོ་རང་ཚོ་ལ་རྒྱལ་ཁབ་ཡོད་རེད། རྒྱལ་ཁབ་དཔོན་པོ་དེ་ཚོ་གིས་ཆབ་སྲིད་ཀོ་རབ་ཤན་བྱས་ནས་དེ་ནི་དཔལ་འབྱོར་ཀོ་རབ་ཤན་བྱས་མི་མང་མགོ་སྐོར་བཏང་ནས་དཀའ་ངལ་ཤུགས་ཆེན་པོ་ནང་ལྷུང་བཞག་པ་རེད། བླུགས་བཞག་པ་ཅིག་འདི་མི་མང་འགན་ཁུར་ནས་བྱས་བཞག་པ་ཅིག་རེད། ང་ཚོ་འདི་འདྲས་བྱེད་ཡག་གི་ཡོད་མ་རེད། ག་རེ་ཟེར་ན་ང་ཚོ་རྒྱལ་ཁབ་མེད་མཁན་གྱི་མི་རིགས་ཅིག་རེད། ང་རང་ཚོ་ལ་བྱེད་དགོས་ཡ་དེ་གཅིག་སྒྲིལ་རེད། སྐྱབས་མགོན་རིན་པོ་ཆེ་བཀའ་བརྩི་དགོས་ཡ་རེད། མ་འོངས་པར་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ང་ཚོ་མུ་མཐུད་ནས་འབད་བརྩོན་བྱེད་དགོས་ཡ་ཅིག་རེད། འདི་ལ་ཁོང་ཚོ་གིས་ཀོ་རབ་ཊེཌ་བྱས་ནས། ཆབ་སྲིད་ཡག་པོ་མ་བྱས་པ་བྱས་ནས། ང་ཚོ་ཐེ་སེང་པེ་སེང་མདོ་སྟོད་དང་མདོ་སྨད་དབུས་གཙང་ལབ་ནས། ད་ག་ནང་བཞིན་གྱི་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་འདུག་ལབ་ནས་དཔེ་ཐེ་སེང་པེ་སེང་བཟོས་ནས་བཞག་བཞག་པ་དེ། དེ་ཡང་ཀོ་རབ་ཊེཌ་རེད། ཀོ་རབ་ཤན་རེད་ཆབ་སྲིད་ཀྱི། དེ་མེད་པ་དེ་བཟོ་ཐུབ་ཡག་གི་ལས་འགན་དེ་སུ་ཡོད་ཟེར་ན་མི་མང་དེ་གས་དེ་ལ་ཡོད་རེད། ཡིན་ན་རྒྱལ་ཁབ་ཡོད་མཁན་ཅིག་ལ་དུས་རྟག་ཏུ་གོ་སྐབས་དེ་ཡོད་རེད་དེ། ང་ཚོ་ལ་ལོ་5་གི་ནང་ལ་མ་ཤེས་ཡོད་མ་རེད། ག་རེ་ཟེར་ན་རྒྱལ་ཁབ་ཡོད་མེད་ཀྱི་ཁྱད་པར་རེད། རྒྱལ་ཁབ་ཡོད་མེད་དེ་དུས་རྟག་ཏུ་བྱེད་ཐུབ་ཀྱི་རེད། ང་ཚོ་བོཊ་བླུག་གི་ཉིན་མོ་མ་བྱེད་ཐུབ་ཀྱི་མ་རེད། ག་རེ་ཟེར་ན་ང་ཚོ་རྒྱལ་ཁབ་ཡོད་མ་རེད། མིའི་རྒྱལ་ཁབ་ནང་ལ་ཡོད་བསྡད་པ་ཅིག་རེད། དེ་གསལ་པོ་ཧ་གོ་ཐུབ་དགོས་ཀྱི་རེད། ད་ཁོང་ཚོ་སྤྱི་འཐུས་དེ་ག་འདྲས་སེ་འགྲིག་གི་ཡོད་མ་རེད་ལབ་པ་ན། ག་རེ་བྱས་ཡོད་རེད་ཟེར་ན་འགྲེལ་བཤད་རྒྱག་དགོས་བྱེད་ཀྱི་རེད། མ་རྒྱག་པ་ན་འགྲིག་གི་མ་རེད། ད་དབུས་གཙང་ཚོར་ཕྱིན་ན། སྤྱི་འཐུས་ག་འདྲས་ཞིག་དགོས་རེད། རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་ལ་ཕན་མཁན་འདི་རེད་ད་ཟེར་བླུག་དགོས་དེ་བླུག་གི་ཡོད་མ་རེད། ཟླ་བ་ཚེ་རིང་དང་སྒྲོལ་མ་ཚེ་རིང་བྱས་པའི་གི་མི་འགའ་ཤས་ཅིག་མིང་བོས་ནས། ཁོང་ཚོ་བླུག་དགོས་རེད། ག་རེ་ཟེར་ན་ཨ་རོགས་ཚོ་ལ་ཁ་གཏད་བཅག་མཁན་དགོས་ཀྱི་རེད་ལབ་དགོས་རེད། ད་ག་ནང་བཞིན། མདོ་སྟོད་ག་རེ་ལབ་དགོས་རེད། འཇུ་ཆེན་དཀོན་མཆོག་དང་བྱས་པའི་གི་དེ་ནས་མི་འགའ་ཤས་ཅིག་གི་མིང་བོས་ནས། ཟླ་བ་ཚེ་རིང་ནས་སྤེན་པ་ཚེ་རིང་ཏག་ཏག་བཟོ་མཁན་དགོས་ཀྱི་རེད་ལབ་ཀྱི་རེད། ད་འདི་རེད་བས་ང་ཚོ་གི་ཆབ་སྲིད། ང་ཚོ་མཐོང་དགོས་ཡ། དགྲ་རྒྱ་མི་དེ་མ་མཐོང་བྱས་མཐོང་མ་དགོས་མདོ་སྟོད་དང་མདོ་སྨད་དབུས་གཙང་མཐོང་བསྡད་དགོས། མཐོང་བཅུག་བྱེད་དགོས་རེད་མི་མང་ལ། དེ་སུ་གིས་བྱེད་དགོས་རེད་ཟེར་ན། ད་ལྟ་བར་དུ་ལོ་20་དང་30་བྱེད་བསྡད་མཁན་སྤྱི་འཐུས་དེ་གས་ཀྱིས་བྱེད་བསྡད་དགོས་རེད། ད་དེ་ག་འདྲས་ཟེར་ལབ་ན། དམངས་མི་མང་བྱས། དེ་བར་ལ་དེ་དཀྲུག་ཤིང་རྒྱག་མཁན་གྱི་ཊིམ་གཅིག་ཡོད་རེད། དེ་སྒང་དེ་ལ་ཁོ་རང་ཚོ་ཡོད་རེད། ཁོ་རང་ཚོ་གི་ཁ་གྲངས་འདི་ལབ་ཡོད་མ་རེད་ད། འོ་དེ་བར་དཀྲུག་ཤིང་རྒྱག་མཁན་དེ་ཚོ་གིས་ཝེ་ད་ང་ཚོ་བླུག་དགོས་རེད་ད། འོ་ཟླ་བ་ཚེ་རིང་དང་སྒྲོལ་མ་ཚེ་རིང་འདི་བླུག་དགོས་རེད་ད། དེ་ག་རེ་བྱས་ནས་ཨ་རོགས་ཚོ་ལ་ཁ་གཏད་བཅག་མཁན་བླུག་དགོས་རེད་ད། ད་ག་ནང་བཞིན་གྱི། མདོ་སྟོད་ཀྱི། འཇུ་ཆེན་དཀོན་མཆོག་བྱས་པའི་འདི་བླུག་དགོས་རེད་ད། ཟླ་བ་ཚེ་རིང་དང་སྤེན་པ་ཚེ་རིང་ཏག་ཏག་བཟོ་མཁན་བླུག་དགོས་རེད་ད། དེ་ལབ་དེ་དགོས། དེ་ང་ཚོ་མི་མང་མགོ་སྐོར་ཐེབས་ནས་འོ་ཡིན་གྱི་རེད་ཟེར་བླུག་འགྲོ་དགོས། ད་འདི་མ་དགོས་བྱས་ནས། སྐྱབས་མགོན་རིན་པོ་ཆེ་བཀའ་དགོངས་གཞིར་བཟུང་། ཆོལ་ཁ་གསུམ། སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ། གི་འགན་འཁྱེར་མཁན་གྱི་སྤྱི་འཐུས། གསར་པ་བླུག་དགོས་རེད། རྙིང་པ་དེ་གས་དེ་དགོས་ཀྱི་མ་རེད། དེ་གསལ་པོ་རེད། ད་སྤྱི་བཏང་གི་ང་ཚོ་ཁོང་ཚོ་ག་རེ་བྱེད་རྒྱ་མི་ལ་དགོས་ཡ་ལས་ཀ་ཤ་སྟག་བྱེད་བཞག་པ་ཅིག་རེད། རྒྱ་མི་གི་དངུལ་རག་གི་ཡོད་རེད། ཟེར་ནས་ང་ཚོ་ཐད་ཀར་དུ་མཛུབ་གུ་བཙུགས་ལབ་ཐུབ་ཀྱི་མ་རེད། ཁོང་ཚོ་བྱེད་སྟངས་ལྟ་བ་ན། རྒྱ་མི་གི་དངུལ་རག་ནས་ང་ཚོ་བོད་མི་དེ་གཏོར་བཤིག་བྱེད་བསྡད་པ་དང་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གི་ལྡོག་ཕྱོགས་ལ་འགྲོ་དགོས་ཡ་དེ། རྒྱ་མི་གི་འཆར་གཞི་རེད། དེ་བྱེད་དུས་རྒྱ་མི་གི་དངུལ་རག་གི་ཡོད་ས་རེད་ལབ་ཡ་དེ་ང་ཚོ་ལབ་ཆོག་པ་ཅིག་ཡོད་རེད། དངུལ་ལེན་གྱི་འདུག་མཛུབ་གུ་བཙུགས་བཞག་ས་ཅིག་ང་ལ་མེད་ད། ཡང་དེ་གསལ་པོ་ཡིན་ད། བཀྲ་ཤིས་བདེ་ལེགས། དེ་ནི་མི་མང་རྣམ་པ་ཚོ་འགན་འཁྱེར་རོགས་གྱིས། ང་ཚོ་མི་རིགས་འདི་བསྒྱུར་བཅོས་བཏང་ནས་མ་འོངས་པ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གི་གཞི་བཟུང་འགྲོ་མཁན་དང་འགྲོ་ཐུབ་མཁན་གྱི་མི་སྣ་མང་པོ་ཅིག་སྤྱི་འཐུས་ནང་བླུག་ཐུབ་པ་ཆོལ་ཁ་གསུམ་གྱི་འགན་འཁུར་ནས་བྱེད་རོགས་གྱིས་ཞུ་གི་ཡོད། ད། བཀྲ་ཤིས་སྟོབས་རྒྱལ་གྱིས་ད་དེའི་ནང་ལོགས་ནང་གལ་ཆེ་ཤོས་དེ་ག་རེ་བཤད་ཡོད་རེད་ཟེར་སྐད་ཆ་དེ། ད་ད་ལྟ་ང་ཚོ། ད། སྡུག་རུ་མར་མ་འགྲོ་ཡ་བྱེད་ཡ་གི་ཏོག་ཙམ་ཡར་འགྲོ་ཡ་གི་ཆེད་དུ་ནང་ད་ག་རེ་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། སྲིད་ཀྱི་26་ལོ་ནང་གལ་སྲིད་ཀྱི་འོས་ཅིག་བླུག་གི་གོ་སྐབས་དེ་རག་སོང་ན། རྒྱ་ཆེ་མང་ཚོགས་ཀྱི་བསམ་བློ་ག་རེ་གཏང་གི་རེད་ཟེར་བ་ཡིན་ན། ཅི། ད་སྐུ་ངོ་སྤེན་པ་ཚེ་རིང་གིས་ད་ཟེར་ན་མི་འདུག་དར་ནག་ཟེར་ན་མི་འདུག་ཁོ་ཚོས་ཀྱི་ཁོངས་གཏོགས་དེ་ཡང་མ་ཡིན་མཁན་ཅིག་བླུག་ད་དེ་སྐུ་ངོ་བློ་བཟང་སེང་གེ་གི་ཁོངས་གཏོགས་ཀྱི་ཟེར་ན་མི་འདུག་ད་ལྟ་བ་མཐུན་མཁན་གྱི་དེ་འདྲས་དེ་འདྲས་ཀྱི་ནང་ཤོག་ནང་ལོགས་ཅིག་བླུག་པ་ཡིན་ན་ཡང་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན། ད་དར་ནག་ཚོགས་པ་གི་རྙོག་དྲ་ནང་ད་སྤྱི་ཚོགས་ནང་ལོགས་ནང་རྙོག་དྲ་རྒྱུན་མ་ཆད་པ་བྱེད་ཀྱི་རེད་ཟེར། ད་ག་འདྲ་སྤྱི་ཚོགས་ནང་རྙོག་དྲ་ནང་འདུག་མཁན་དེ་དར་ནག་དེ་ཆགས་ཡོད་ར། དར་ནག་དེ་གའི་རྙོག་དྲ་ནང་མུ་མཐུད་ནང་འདུག་ཡོད། ད་ག་འདྲས་ཅིག་དགོས་ཀྱི་རེད་ཟེར། ད་ག་འདྲས་ཅིག་དགོས་ཟེར་བ་ཡིན་ན། ད་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་གང་ལ་ཡ་ལྟ་བ་ནང་ཤོག་ནས་དགའ་མོས་དང་དུ་རྒྱབ་སྐྱོར་མ་བྱས་མཁན་གྱི་བར་མི་གི་མི་གཅིག་དགོས་རེད་ཟེར་དེ་ལབ་ཡོད་ད། ད་དེ་དངོས་གནས་ལུག་རྫི་གི་སྐད་ཆ་དེ་ཡག་པོ་བཤད་ཡ་རེད། དངོས་གནས་ང་ཚོ་ཡར་རྒྱས་ཅིག་འགྲོ་དགོས་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་དེ་ཡར་ཅིག་འགྲོ་དགོས་པ་ཡིན་ན། བཙན་བྱོལ་སྤྱི་ཚོགས་དེ་འཐོར་ཞིག་མ་འགྲོ་བ་བྱས། བཙན་བྱོལ་སྤྱི་ཚོགས་དེ་གནས་དགོས་པ་ཡིན་ན། ཡར་རྒྱས་འགྲོ་དགོས་པ་ཡིན་ན། ད་དེ་ལུག་རྫི་སྐད་ཆ་དེ་ཚད་མཐོ་པོ་རེད། ད་ད་ལྟ་གི་དེ་ནང་ལོགས་ནང་བླུགས་ན་ག་རེ་ཡོད་རེད་ཟེར། ད་བླུགས་ན་ག་རེ་ཟེར་ན། ཆོལ་ཁ་དབྱེ་འབྱེད། ཆོས་ལུགས་དབྱེ་འབྱེད། ད་དེ་ནང་ལོགས་ནང་ཕོ་མོའི་དབྱེ་འབྱེད། དབྱེ་འབྱེད་རྐྱང་རྐྱང་གི་སྐད་ཆ་རྐྱང་རྐྱང་། འབམ་རྐྱང་རྐྱང་བརྗོད། སྤྱི་ཚོགས་དཀྲུག་རྐྱང་རྐྱང་བྱས་ནས། གང་ལྟར་སྤྱི་ཚོགས་བདེ་འཇགས་མེད་པ། སྤྱི་ཚོགས་ཀྱི་འཆམ་མཐུན་མེད་པ། སྤྱི་ཚོགས་ནང་ལོགས་ནུས་པ་མེད་པ། སྤྱི་ཚོགས་ནང་ལོགས་ཀྱི་འཇོན་ཐང་མངོན་མི་ཐུབ་པ། དེ་འདྲ་རྐྱང་རྐྱང་བཟོ་བྱས། སྤྱི་ཚོགས་དེ་ནུས་མེད་བཟོ་བྱས་ཡོད་ར། དེ་འདྲ་སོང་ཙང་ནུས་ལྡན་གྱི་བཟོ་བ་ལ་ལུག་རྫི་གི་གང་གི་ཟེར་མི་འདུག་སྐུ་ངོ་བཀྲ་ཤིས་སྟོབས་རྒྱལ་ཟེར་མི་འདུག་ཁོས་བཤད་བྱས་འཇུག་སྐད་ཆ་དེ་གལ་ཆེན་པོ་རེད་ཟེར། ངས་རྣམ་པ་ཚོར་དེ་ཅིག་ཞུ་འདོད་བྱུང་། ད་དེ་འདྲའི་གི་ད་ཁུངས་གཏུགས་གང་ཡང་མེད་འཇོག་གི། ད་ང་ཚོ་སྲིད་ཀྱི་ཉེ་སྒྲིག་ལོ་ནང་ལོགས་ནང་ང་ཚོ་ཡོད་ཅིག་བླུག་གི་གོ་སྐབས་ཅིག་རག་སོང་ན། ད་ནི་ད་སུ་ཡོད་རེད་ལབ་པ་དེར། ད་དེ་གི་ཁུངས་གཏུགས་མ་ཡིན་མཁན་བར་མའི་གི་བཟོ་ལྟ་ན་གི་བར་མ་ནང་། བར་མ་ནང་ལོགས་སུ་རག་གི་རེད་ལབ་ད། ད་བར་མ་ནང་ལོགས་མི་ཚོ་གི་མང་པོ་ཅིག་ཁུག་ཡོད་རེད། ཁ་ཤས་ཡིན་ན་བར་མ་ཟེར་གི་རེད། ད་ཡང་བརྒྱ་ཆ་གི་ཆ་ནས་བྱས་པ་ཡིན་ན་བར་མ། ང་ཚོ་ཨང་རྩིས་ཀྱི་ཐོག་ནས་བསམ་བཏང་བ་ཡིན་ན། སྐྱེས་མ་ཏག་ཏག་གི་དེ་འདྲ་མེད་པ་བྱས། ཕར་བརྒྱ་ཆ་དེའི་ཚད་མཐོ་འདུག་ངས་ཡང་ཚོ་དེ། བརྒྱ་ཆ་གཡས་ལ་ཡང་བརྒྱ་ཆ། གཡས་ལ་བརྒྱ་ཆ་60་ཙམ་ཡིན་ངེས། གཡོན་ལ་བརྒྱ་ཆ་40་ཙམ་ཡིན་ངེས། གཡས་ལ་བརྒྱ་ཆ་ད་55་ཙམ་ཡིན་ངེས། གཡོན་ལ་བརྒྱ་ཆ་45་ཙམ་ཡིན་ངེས། གཡས་ལ་བརྒྱ་ཆ་70་ཡིན་ངེས། གཡོན་ལ་བརྒྱ་ཆ་ད་ག་རེ་ལབ་དགོས་ཀྱི་རེད། འོ་ད་25་ཡིན་ངེས་ཀྱི། ད་དེ་འདྲ་གི་རིགས་ད་མང་པོ་ཡོད། ད་རིགས་མང་པོ་ཡོད་རེད། ཡིན་ནའང་གཡས་དང་གཡོན་གང་ཡང་མེད་མཁན་གྱི་ད་ག་ལབ་དགོས་རེད། གཡས་ནི་བརྒྱ་ཆ་100་དང་གཡོན་བརྒྱ་ཆ་100་གི་ཕྱོགས་འཐེན་གྱི་རིང་ལུགས་པ་དེ་ཚོ་བླུགས་ན་ནི་ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་ད་དེ་རེད། ཐོབ་ཡག་གི་བརྒྱ་ཆ་100་ཐག་བཅད་ཐུབ་ད། བརྒྱ་ཆ་100། ད་དེ་འདྲ་གི་མེད་འཇོག་གི་གཡས་ལ་ཡང་བརྒྱ་ཆ་50་ཡིན་ངེས། གཡོན་ལ་ཡང་བརྒྱ་ཆ་50་ཡིན་ངེས། བར་མ་ཏག་ཏག་ཅིག་གི་མི་གཅིག་ད་ང་སྔ་མ་ནང་ལོགས་རྣམ་པ་ཚོ་ནང་སྟོན་ཡ་ཡོད་ལབ་པ་རེད། དེ་ངས། ཁ་སང་སྔ་མ་ནང་ང་དེ་འདྲ་གི་ཡོད་མི་ཅིག་ཡོད། དེ་བླུགས་པ་ཡིན་ན། ཨ་ནི་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ཟེར་བ་ཡིན་ན། ད་ལྟའི་གི་བཙན་བྱོལ་སྤྱི་ཚོགས་ཀྱི་དཀའ་ངལ་དེ་ལས་ང་ཚོ་ཅིག་སྐྱོབ་ཐུབ་ཀྱི་རེད་ཟེར་ད། ག་རེ་ཟེར་ན་ཁོ་བར་མའི་གི་མི་ཡིན་པ་སོང་ཙང་ཁོ་ལ་ཡིན་ན་ག་རེ་བྱས་ཟེར་རྡུང་རྡུང་ཚ་ལྷེག་དེ་ཡིན་ན་ཁོས་སྣ་ཁྲིད་སྟངས་ཅིག་ཡོད་རེད། དེ་སྤྱི་ཚོགས་ཁྱོན་ཡོངས་ཀྱིས་ཁྲིད་ཐུབ་ཀྱི་རེད་ད། ད་ཁྲིད་མི་ཐུབ་པ་བྱས་ན་ད་ལྟ་གི་གནས་ཚུལ་གྱི་རེད། ད་ན་གི་བྱས་ན་ཨ་ནི་ཅི། ད་སྐུ་ངོ་སྤེན་པ་ཚེ་རིང་ནང་གཅིག་གི་ཆ་བྱས་པ་ཡིན་ན། ད་ཁོ་ནོ་གི་ད་འདི་བར་དུ་ལས་ཀ་ནང་གཅིག་ད་ལས་ཀ་བྱེད་རོགས་ད་བ་ད་ནང་གཅིག་ད་ག་ག་ལོག་གི་ད་ཁོ་ཅིག་ཁོ་ནོ་གི་འཇོན་ཐང་ནང་སྟོན་པའི་སྐད་ཆ་ནང་རེད། དེ་ཡིན་ན་འཇོན་ཐང་སྟོན་ཐུབ་ཡོད་མ་རེད། ག་ཚོད་མི་འབོར་གྲངས་ཤིག་གི་ཐོ་ཅིག་ནས་ཡིན་ཟེར་ཐོ་དེ་ཁོ་ནོ་ནས་ཐུབ་ཡོད་མ་རེད། ད་གཞན་དག་ཅིག་ད་ཕ་ཡི་བྱ་ཤོག་ད་དེ་ནས་མ་ཐུབ་པ་དེ་ག་རེ་རེད་ཟེར། ད་ཐོ་ནས་མ་ཐུབ་པ་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་མི་གྲངས་ཐོ་ཏག་ཏག་མི་མང་པོ་ཡོད་མ་རེད། དེ་ག་རེ་རེད་ཟེར་ན་ཉམ་ཞུགས་མ་བྱས་རེད། སྔ་མ་སྐུ་ངོ་བློ་བཟང་སེང་གེའི་སྐབས་སུ་ནང་ལོགས་གྲངས་ཐོ་དེ་འདྲ་བྱས་དུས་ཡང་། ད་ནང་དེ་ཚོ་མཉམ་ཞུགས་མ་བྱས་རེད། ད་སྤེན་པ་ཚེ་རིང་གི་དུས་བྱས་པ་རེད། གཞན་དག་མང་པོ་ཅིག་མཉམ་ཞུགས་བྱེད་རོགས་བྱས་ཡོད་མ་རེད། དེ་འདྲ་ཅན་གྲངས་ཀ་དེ་ཁོ་ན་ནས་མི་ཐུབ་འདུག་དེ་ཚོ་ཆགས་འདུག་ཡོད། སྤྱི་ཚོགས་ཀྱི་གནད་དོན་ཆུང་ཆུང་ཅིག་ཆུང་ཙག་ཅིག་སྒང་དུ་ཞུ་བ་ཡིན་ན་ད་དེ་ཁོ་ན་སྟོན་ཐུབ་ཡོད་མ་རེད། ད་ཅིག་གཞན་དག་ཅིག་ད་ཕར་བཞག་ད་གང་ལྟར་མདོར་བསྡུས་པ་ཡིན་ན་ང་ཚོ་གི་བཙན་བྱོལ་སྤྱི་ཚོགས་འདི་ལ་ང་ཚོ་དང་པོ་ཐོག་མའི་གི་ཆ་ནས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་བ་དེ་དགོས་ཀྱི་འདུག་ད་དགོས་ཀྱི་མི་འདུག་ཟེར་གྱི་དྲི་བ་ད་དྲི་ཚར་གྱི་མཚམས་ལ་སླེབས་འདུག་ཡོད་རེད། ད་དགོས་ཀྱི་འདུག་ན། ག་འདྲ་ཅིག་དགོས་ཀྱི་འདུག་ཟེར། རྒྱ་འདྲེ་རྒྱག་ས་གི་ཁོར་ཡུག་དེ་འདྲ་ཅིག་ལྐོག་ཟ་རུལ་སུངས། རུལ་སུངས་མཉམ་འབྲེལ། ད་དེ་འདྲ་བྱེད་ཡག་གི་ཅིག་བོད་ཕྱི་པ་བཙོང་། དེ་ཉིད་ཅིག་བོད་མི་བཙོང་། བོད་མི་བཙོང་། ད་དེ་འདྲ་བཙོང་། དེ་ཁེ་ཕན་རིང་ལུགས་ཀྱི་ད་ཚོགས་པ་ཅིག་ཚོང་དོན་གྱི་རིང་ལུགས་པ་ནང་ཅིག་དེ་འདྲ་ཅིག་དགོས་ཀྱི་འདུག་ད་ག་འདྲ་ཅིག་དགོས་ཀྱི་འདུག་ཟེར་ན། ད་དེ་ང་ཚོ་དྲི་བ་དེ་རེད། ད་དྲི་བ་ན་གཞི་རྩའི་གི་རྨང་གཞི་ནང་ཅིག་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་དེ་བཙུགས་སྟངས་དེ་ག་རེ་གི་ཆེད་དུ་བཙུགས་ཡོད་རེད་ཟེར་ན། བོད་ཀྱི་རྩ་དོན་མི་རིགས་ཆེད་དུ་བཙུགས་ཡོད་རེད། ད་རྩ་དོན་དེ་ག་རེ་རེད་ཟེར་བ་ཡིན་ན། ང་ཚོ་བོད་ཀྱི་རྩ་དོན་དེ་ག་རེ་རེད་ཟེར་ན། ད་དེ་རེད། བོད་མི་ཡོངས་ལ་ཡ་ག་ལ་ལབ་དགོས་ཀྱི་རེད། བདེ་སྐྱིད་ཀྱི་ཉི་མ་ཅིག་ཤར་ཐུབ་ཡ་དེ་རྩ་དོན་དེ་ད། ད་བདེ་སྐྱིད་ཀྱི་ཉི་མ་ག་རེ་མེད་རེད་ཟེར། ག་རེ་མང་པོ་ཅིག་ད་འགྲོ་བ་མི་གི་གཞན་དག་དང་མ་མཚུངས་པ་བྱས་ནས་ང་ཚོ་བོད་མི་ནི་མེད་འགྲོ་ཡ་དཀའ་ངལ་མང་པོ་ཅིག་ཡོང་། དཀའ་ངལ་དེ་ཚོ་བྲིས་དུ་མེད་པ་ཆགས། ཨ་ནི་ཅིག་ཚང་མ་དང་འགྲོ་བ་མི་སྤྱི་ཡོངས་དང་འཛམ་བུ་གླིང་གི་མི་སྤྱི་ཡོངས་དང་མཉམ་དུ་ཡིན་ན་ཅིག་དེ་འདྲ་གི་བདེ་སྐྱིད་ཅིག་ཐོབ་ཡ་གི་ཆེད་དུ་རྩ་དོན་དེ་རེད་ད། ད་དེ་མེད་ཡ་ཅིག་ཚོགས་པ་དེའི་ཐོག་བཙུགས་ནས་དེ་ནང་ལོགས་རྙོག་དྲ་ནང་སྡུག་བསྔལ་གང་སྡུག་བསྔལ་བཟོ་མཁན་གྱི་ཁོར་ཡུག་ཅིག་ཡིན་ན། ད་ང་ཚོ་དེ་སྒྲིག་འཛུགས་ཟེར་བ་དེ་དགོས་ཡ་ཡོད་མ་རེད་ཅེས། བཙན་བྱོལ་སྒྲིག་འཛུགས། ད་དེ་མེད་ཡ་ཅིག་དེའི་ཐོག་དེ་ཅིག་དེ་བཟོ་ཐུབ་ཀྱི་འདུག་ན། ང་ཚོ་ལ་ད་ག་རེ་ལབ་དགོས་ཀྱི་རེད། བོད་མི་གི་བདེ་དོན་ཟེར་ན་མི་འདུག་ད་བོད་མི་གི་གནད་དོན་ཟེར། བོད་ཀྱི་རྩ་དོན་ཟེར་ན་མི་འདུག་བོད་ཀྱི་ཆོས་དང་རིག་གཞུང་ཟེར་ན་མི་འདུག་དེ་སྐད་ཀྱི་ཐོག་ནས་ཨ་ནི་ལས་ཀ་ཏོག་ཙམ་ལས་ཐུབ་ཀྱི་འདུག་ན་ང་ཚོ་དེ་དགོས་ཀྱི་ཡོད་ད། དེ་འདྲ་སོང་ཙང་ག་རེ་རེད་ཟེར་ཡིན་ན། དེ་ལྟ་བུའི་གི་སྒྲིག་འཛུགས་དེ་དགོས་ཀྱི་འདུག་ན། ཨ་ནི་དེ་སྒྲིག་འཛུགས་དེ་ད་དེ་འདྲ་གི་སྤྱི་ཚོགས་ནང་སྡུག་བསྔལ་མི་སྤྲད་འདི་ངན། ད་སྤྱི་ཚོགས་ནང་ཕན་ཐོགས་མཁན་གི། ད་བོད་མི་ལ་ཕན་ཐོགས་མཁན། བོད་མི་ལ་དཀའ་ངལ་མི་སྤྲད་འདི་ངན། བོད་མི་ནང་ཁུལ་དཀྲུག་ཤིང་མི་རྒྱག་འདི་ངན། བོད་མི་ནང་ལོགས་ནང་ཕན་ཐོགས་ཡོང་མཁན་གི་དེ་འདྲ་གི་ཅིག་ད་དགོས་རེད་ཟེར། མི་མང་པོ་ཅིག་གིས་ད་ནས་བརྗོད་མདོག་ཁ་པོ་རེད། མི་མང་པོ་ཅིག་གིས་འདི་ནས་བརྗོད་ཡང་དགོས་ཀྱི་རེད་ལ། རྒྱལ་བ་རིན་པོ་ཆེ་དགོངས་དོན་ཡང་ད་ག་རང་རེད། དེ་འདྲའི་གི་གཞི་རྩ་བཙུགས་ས་དེའི་ཐོག་ནས་ཡ་གཞི་རྩ་མང་གི་དེ་འདྲ་ཅིག་རེད། དེ་བསྐྱར་གསོ་དགོས། དེ་འདུག་སེ་ཅིག་དགོས་ཀྱི་འདུག་ན། ཨ་ནི་ང་ཚོ་ད་ལོ་2026ལོ་ནང་ལོགས་འོས་བླུག་ཡ་དེ་ཨ་ནི་བར་མའི་གི་མི། གཡས་དང་གཡོན་དང་གཡས་ད་མདོར་བསྡུས་པ་ཡིན་ན་ཨ་ནི་ནས་ཕྱོགས་བཅུ་ཡི་གི་ཤར་ཕྱོགས་ལ་ལྷུང་བ་མ་ཡིན་པ། ནུབ་ཕྱོགས་ལ་ལྷུང་བ་མ་ཡིན་པ། ལྷོ་ཕྱོགས་ལ་ལྷུང་བ་མ་ཡིན་པ། བྱང་ཕྱོགས་ལ་ལྷུང་བ་མ་ཡིན་པ། སྟེང་ལ་ལྷུང་བ་མ་ཡིན་པ། འོག་ལ་ལྷུང་བ་མ་ཡིན་པ། དཀྱིལ་མ་ཏག་ཏག་གི་མི་གཅིག་ད་ད་ལོ་འཚོལ་དགོས་ཡ་གལ་ཆེན་པོ་རེད་ད། དཀྱིལ་མ་བརྒྱ་ཆ་50 50 50 ཡིན་མཁན་གྱི་ད་དེ་འདྲ་གི་དཀྱིལ་མ་ཏག་ཏག་གི་ཡིན་མཁན་གྱི་ང་ལ་འོས་མི་ཅིག་ཡོད་ད། འོས་མི་དེ་ངས་བཏོན་པ་ཡིན་ན་རྣམ་པ་ཚོ་གིས་ད་རྒྱབ་སྐྱོར་ག་ཚོད་བྱས་ཀྱི་ཧ་གོ་མ་རེད། རྒྱབ་སྐྱོར་ནང་ལོགས་ངས་ཏོག་ཙམ་ཅིག་རྒྱབ་སྐྱོར་ག་ལ་གང་འཚམ་བྱས་མདོག་ཁ་པོ་རེད་བསམ་གྱི་ཡོད། ད་ལྟ་ང་ཚོ་བརྒྱ་ཆ་གཡས་འཐེན་རིང་ལུགས་ཀྱི་བརྒྱ་ཆ་100ཐམ་པ་དང་གཡོན་འཐེན་རིང་ལུགས་ཀྱི་བརྒྱ་ཆ་100ཐམ་པ་གི་ཕུང་འདྲེ་དེ་གས་སྤྲད་དེ་གི་ད་རྒྱབ་སྐྱོར་མི་བྱེད་པ་བརྒྱ་ཆ་100རེད་ད། ད་ཡིན་ནའང་ང་ཚོ་གཡས་འཐེན་རིང་ལུགས་དང་གཡོན་འཐེན་རིང་ལུགས་ཀྱི་དེ་ཚོའི་གི་ད་ག་རེ་ལབ་དགོས་ཀྱི་དེ་ལ་ཡ་ཨ་ནི་མི་མང་པོ་ཅིག་བརྒྱ་ཆ་གཡས་འཐེན་རིང་ལུགས་ལ་བརྒྱ་ཆ་100མ་ཡིན་པའི་བརྒྱ་ད་བརྒྱ་ཆ་50 60 70 བདུན་ད་50མ་ལོ་ཨ་ནི་50ནས་ཡར་བརྒལ་60 70 80 མང་དུས་ཅིག་ཡོད་ར། ད་གཡོན་འཐེན་རིང་ལུགས་ཀྱི་ལ་ཡང་ཅིག་ཡར་བརྒལ་བྱ་འཇོག་གཡོན་འཐེན་རིང་ལུགས་བརྒྱ་ཆ་ད་50ལ་ཡར་བརྒལ་60 70 80ད་དེ་ཡི་ནང་ལོགས་ཀྱི་མི་ཅིག་ཡོད་ར། བརྒྱ་ཆ་90 95གི་གཡས་འཐེན་རིང་ལུགས་ཀྱི་ཕྱོགས་སུ་ནི་མ་ལྷུང་གི་བརྒྱ་ཆ་95ལྷུང་བྱ་འཇོག་གི་བརྒྱ་ཆ་ག་ལོག་གི་བརྒྱ་ཆ་95ཉོ་མཁན་དེ་ཚོ་སྤྲད་དེ་ཚུར་ཅིག་ཕྱིར་འཐེན་བྱོས། 100ཐམ་པ་མ་ཡིན་མཁན་གྱི་གཡོན་འཐེན་རིང་ལུགས་ཡིན་ན་ཡང་ད་གང་ལྟར་ཀྱང་དེ་ཚོ་ཚང་མ་གི་ཤུགས་ཀྱིས་བརྗོད་པ་ཡིན་ན་ང་ཚོ་སྤྱི་མི་གི་མི་དེ་ཏག་ཏག་ཅིག་རང་དེ་གི་སྣེ་ཅིག་ཁྲིད་ནས་ད་ནི་ང་ཚོའི་སྒྲིག་འཛུགས་དེ་རྒྱལ་བ་རིན་པོ་ཆེ་གི་རྩ་བའི་གི་དགོངས་དོན་བཙུགས་པ་ནང་བཞིན་གྱི་ནང་ག་དེ་ལ་ཡ་ད་འདི་པ་རུ་ཉམས་ཆག་དང་དཔེ་ཐོ་ཅོག་པོ་ཞེ་པོ་ཆགས་ཡོད་དེ་ནི་ཡིན་ནའང་ད་ལྟ་ག་འདྲ་ལབ་དགོས་ཟུར་ཆག་གི་མེད་ན་ཅིག་ཏོག་ཙམ་ཅིག་ཆགས་ཐུབ་ཡ་གི་རེ་བ་ཏོག་ཙམ་འདུག་བསམ་པ་དེ་རེད། དེ་འདྲ་སོང་ཙང་དེ་ཨ་ནི་རྣམ་པ་ཚོ་གི་ད་ག་རེ་ལབ་དགོས་ཅིག་ཁ་སང་སྔོན་མ་ནས་ངས་ཅིག་དྲིས་པ་ཡིན། རྣམ་པ་ཚོ་གི་ངེད་ཀྱི་བསམ་ཚུལ་གྱི་འོས་མི་དེ་ད་ཏག་ཏག་ད་སྟོན་མ་སོང་དེ་དེ་ནི་རྣམ་པ་ཚོ་གི་ད་ལྟ་ཐེ་ཚོམ་འཇུ་ཐུབ་མི་འདུག་དེ་ཡིན་ན་ཡང་རྣམ་པ་ཚོ་གི་ག་ལ་གང་འཚམ་ཅིག་བརྒྱ་ཆ་ད་ག་རེ་ལབ་དགོས་ཅིག་འདི་ལུགས་ན་ད་བརྒྱ་ཆ་60ཙམ་ཡིན་ངེས་ད་ག་རེ་ལབ་དགོས་ཅིག་ད། དཔེར་ན་གཡས་འཐེན་རིང་ལུགས་པའི་གི་བརྒྱ་ཆ་60ཙམ་ལྟ་བུ། གཡོན་འཐེན་རིང་ལུགས་ནང་ལོགས་བརྒྱ་ཆ་40ཙམ་ཡོད་ངེས། གཡོན་འཐེན་རིང་ལུགས་བརྒྱ་ཆ་ཡང་ཅིག་60ཙམ། གཡས་འཐེན་རིང་ལུགས་བརྒྱ་ཆ་དེ་ཙམ་ཡིན་ངེས། 40ཙམ་ཡིན་ངེས། འོ་དེ་འདྲ་གི་ཡིན་ངེས་ཀྱི་རིགས་མང་པོ་ཅིག་ད་རྣམ་པ་ཚོ་གི་སྟོན་བཞག་དེ་སྐད་ཚང་མ་ནི་བཀའ་དྲིན་ཆེ། རྣམ་པ་ཚོ་གི་བསམ་ཤེས་བྱས་ཀྱི་རྟགས་ཚང་མ་ནང་ཅིག་སྟོན་གྱི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་ནི་ད་རེས་ཀྱི་འོས་མི་དེ་ད་རེས་ཡང་ངས་སྟོན་གྱི་མེད། རྣམ་པ་ཚོ་རྗེས་མའི་ལེ་ཚན་གཅིག་ནང་ལོགས་ནང་ཨ་ནི་ངས་མི་དེ་གི་ད་རྒྱབ་ལྗོངས་དང་པར་དང་ལོ་རྒྱུས་དང་དེ་ཚང་མ་བྱས་ནས་ཕྱོགས་སྒྲིག་ཡག་པོ་ཅིག་བྱས་ནས་རྣམ་པ་ཚོ་ནང་ད་གཅིག་གཉིས་གཅིག་དེ་སྟོན་གྱི་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ཨ་ནི་ད་རེས་དེ་འདྲ་ཅིག་ཡིན། དེ་ནི་དེ་བླ་རྒན་ད་འདི་ཚོ་གམ་པ་རྒྱུག་འདུག་ཅེས་ལས་ད་ག་རེ་བྱས་ཡོད་ཟེར་ན་ཡང་རང་བྱུང་ཁོར་ཡུག་དེ་ཚོར་ཕར་ཅིག་ལྟ་འདུག་བྱས་དགོས་རེད་ཅེས་རྣམ་པ་ཚོ་གི་མདུན་དུ་འདུག་འདྲ་གི་ད་སྐད་ཆ་དེ་ཅིག་བཤད་དགོས་བཤད་དགོས་བསམ་ད། བཤད་དང་དེ་མ་རག་ཅན་དུ་ཅེས་ལྷག་འདུག་ཡོད། དེ་འདྲ་སོང་ཙང་ད་རེས་ཅིག་བཤད་པ་ཡིན། རྗེས་མ་རྣམ་པ་ཚོ་དེའི་ཐོག་ནས་ང་ཚོས་བཙན་བྱོལ་བོད་མི་དང་འབྲེལ་ཡ་ཟེར་མི་འདུག་བོད་དོན་དང་འབྲེལ་ཟེར་མི་འདུག་དེ་སྐད་ཀྱི་ཐོག་ནས་སྐད་ཆ་ག་ལ་གང་འཚམ་ཅིག་བཤད་ཐུབ་ཡ་གི་རེ་བ་དང་སྨོན་ལམ་ཡོད་ཟེར་རྣམ་པ་ཚོ་དེ་ཞུ་ཡིན། གང་ལྟར་ཀྱང་རེ་བ་དང་སྨོན་ལམ་ཙམ་མ་རེད་དམ་བཅའ་ཡོད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ངས་ཚང་མ་ད་ག་རང་ཡིན་ནི་ཅེས་རྣམ་པ་ཚོ་གི་ཕར་ཅིག་གཟིགས་འདི་ངས་རྣམ་པ་ཚོ་ཕར་དང་པོ་དེ་ཅིག་པ་བསྟན་ཡོད། འོ་ད་འདི་ང་རྒན་འདི་ཚོ་སླེབས་ཡིན་པ་གམ་པ་ཅོ་འདི་ཚོ་སླེབས་ན་འདི་བྱས། རི་ནང་དུ་ཚང་མ་ཅིག་ལྟ་ད། འདི་བྱས་ན། བྱས་འདི། ད་འདི། ད་ད་ན་ངའི་བྲིས་ཉི་མ་ཕོག་མི་འདུག་ཚང་མ་ནི་ཡ་དཀོན་མཆོག་གསུམ་བཀྲ་ཤིས་དཀོན་མཆོག་གསུམ་བྱིན་རླབས་འཇུག་པ་ཤོག་ཟེར་ད་ག་རང་བཞག་ཡིན། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉེན་གསུམ་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ནས་གཉེན་ཚང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་གཉེན་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས། ལམ་དར་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་ཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་ཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་དར་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་དར་སོང་། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་དར་སོང་།